བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཡ་ངེད་ཀྱི་ཡུ་ཊུབ་དང་ངོ་དེབ་གསན་གཟིགས་གནང་མཁན་ཚང་མ་ལ་ཡ་ཨ་ནི་ངས་རྣམ་པ་ཚང་མ་ལ་ཡ་ཐོག་མ་གུས་ཞབས་དང་ལྡན་པའི་ཐོག་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ང་ད་ལྟའི་ཆ་ལ་ཡ་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དགོན་པ་ལ་ཡ་འདུག་སེ་འབྱོར་བསྡད་ཡོད། ཨ་ནི་དགོན་པ་འདི་ནང་ལོགས་ལ་ཡ་ངེད་ཀྱི་འཇང་དགུན་ཆོས་ལ་ཡ་རྣམ་འགྲེལ་མཉམ་དུ་རྩོད་བསྡད་མཁན་གྱི་ངེད་ཀྱི་ཆོས་གྲོགས་གཅིག་ཡོད། ཨ་ནི་ང་ཁོང་རྩ་ལ་ཡ་འདུག་སེ་འབྱོར་བསྡད་ཡོད། སོང་ཙང་ད་དེ་རིང་ངས་རྣམ་པ་ཚོ་ལ་ཡ་རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་དགོན་པ། ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་ཡ་རྫོང་དཀར་ཆོས་སྡེ་ཞུ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་རྫོང་དཀར་ཆོས་སྡེ་གི་དགོན་པ་འདི་གི་ངོ་སྤྲོད་སྙིང་བསྡུས་བྱས། ཨ་ནི་གཉིས་པ་དེ་མཉམ་དུ་ངེད་ཀྱི་ད་རྫོང་དཀར་ཆོས་སྡེ་དགོན་པ་འདི་གི་ད་ལྟ་ཕྱིའི་གི་ཁོར་ཡུག་ཅིག་ཡོད་རེད་བ། ཁོར་ཡུག་འདི་དངོས་གནས་དྲང་གནས་དཔེ་ཧ་ལས་པའི་ཁོར་ཡུག་སྐྱིད་པོ་མཛེས་སྡུག་ལྡན་པའི་ཁོར་ཡུག་ཅིག་དངོས་གནས་རང་ཁུ་སིམ་པོ། ད་ཅིག་ཡང་དངོས་གནས་དཔེ་ཆ་ལྟ་མཁན་སློབ་པ་སློབ་གཉེར་བྱེད་མཁན་ཅིག་གི་ངོས་ནས་བཤད་པ་ཡིན་ན་དངོས་གནས་རང་ཁོར་ཡུག་དེ་འདྲ་ཅིག་ཡོད་པ་ཡིན་ན་དཔེ་ཡག་པོ་འདུག་ཨ། དངོས་གནས་དེ་འདྲ་ཅིག་དགོས་ཡ་ཅིག་རེད་ཤག་བསམ་བསམ་ཅིག་ང་རང་དུས་རྒྱུན་དུ་ནས་སེམས་ལ་ཚོར་བ་དེ་འདྲ་ཡོད་ལ། དམིགས་བསལ་ད་ལན་དེ་འབྱོར་བྱས་ངའི་ཆོས་གྲོགས་རྩ་ལ་འབྱོར་བྱས། ཁོར་ཡུག་དེ་འདྲའི་མཇལ་ཡོང་དུས་དམིགས་བསལ་གྱི་ཚོར་བ་མ་འདྲ་ཅིག་སླེབས་སོང་ཙང་ངས་རྣམ་པ་ཚོ་ལ་ཡང་ཁོར་ཡུག་མཛེས་སྡུག་ལྡན་པའི་ཁོར་ཡུག་དེ་རྣམ་པ་ཚོ་ལ་ཡང་སྤྱན་འབུལ་ཞུས་པ་ཡིན་ན་ཡང་རྣམ་པ་ཚོ་ཐུགས་སྤྲོ་པོ་ཡོང་ཡ་དང་། ད་ག་ནང་བཞིན་མ་འོངས་པ་རྣམ་པ་ཚོ་ཅིག་ཁང་པ་འདྲ་པོ་རྒྱབ་ཅིག་བྱེད་དགོས་བྱས་པ་ཡིན་ན། དངོས་གནས་ཅིག་ཁོར་ཡུག་འདི་འདྲས་ཅིག་བཟོ་དགོས་ས་རེད་བསམ་བསམ་ཅིག་ཡང་ཅིག་བློ་སྐྱེད་འདྲ་པོ། བློ་སྐྱེད་མ་སོང་ཅིག་རག་ཡ་ལ་ཁྱད་པར་འདྲ་པོ་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་ལགས་སོ། དེ་ཞུ་ཡ་གཅིག་བྱས། དེ་ནས་ད་ངས་ངོ་སྤྲོད་དེ་སྙིང་བསྡུས་ཅིག་ཞུས་པ་ཡིན་ན། སྔོན་ལ་ངས་ངོ་སྤྲོད་མ་ཞུ་གོང་ལ་དུས་ཚོད་དེ་ཞུ་ཆོག་པ་བྱེད། ད་དེ་རིང་གི་དུས་ཚོད་འབྱོར་བ་ངས་ནམ་རྒྱུན་ནས་སྐད་ཆ་མ་བཤད་གོང་ལ་ཡ། དུས་ཚོད་དེ་སྔོན་ལ་ཞུ་ཐུབ་ཡ་གི་འབད་བརྩོན་ཞུ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ད་ཡང་ཕྱོགས་གཅིག་ནས་ལོ་མང་པོ་ཅིག་རྗེས་ལ་སོ་སོ་གི་མ་འོངས་དྲན་རྟེན་བྱེད་ཡ་ལ་ཁྱད་པར་འདྲ་ཞིག་འདུག་ཕྱོགས་གཞན་པ་གཅིག་ནས་ཡང་ད་ཅིག་ངེད་ཀྱི་ད་ལྟ་དྲ་རྒྱ་གསན་གཟིགས་གནང་མཁན་ཚོའི་ངོས་ནས་ཨ་ནི་ཁྱོད་རང་གིས་དུས་ཚོད་འདི་འདྲའི་ཅིག་ལ་ཡ་སྐད་ཆ་འདི་འདྲ་ཅིག་བཤད་བཞག་ཨ་ནི་སྐད་ཆ་འདི་རིགས་པ་འདི་དང་འགལ་འགྲོ་གི་འདུག་ད། སྐད་ཆ་འདི་ལུང་འདི་དང་འགལ་གྱི་འདུག་ད། ཡང་ཅིག་དྲི་བ་བཏང་ཡ་ལ་ཁྱད་པར་ཡོད་རྒྱུ་རེད་དྲན་འདུག་ལགས། དེ་རིང་ད་བོད་རྒྱལ་ལོ་2150་བོད་ཟླ་12པའི་བོད་ཚེས་8དང་། ཕྱི་ལོ་2024་སྤྱི་ཟླ་དང་པོའི་ཕྱི་ཚེས་18་རེས་གཟའ་ཕུར་བུ། དེ་རིང་ངའི་ཉིན་མོ་འདི་ལ་ཡ་ད་བརྙན་ཐུང་བཟོ་ཡ་དེ་དེ་རིང་གི་ཉིན་མོ་འདི་བྱེད་རོགས། ད་རྫོང་དཀར་ཆོས་སྡེ་ད་ལྟ་ང་ཚོ་ཡོངས་གྲགས་ལ་རྫོང་དཀར་ཆོས་སྡེ་ཞུ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ལྟ་རྫོང་དཀར་ཆོས་སྡེ་གི་ད་དགོན་པའི་གི་ད་ལྟ་སྒོ་ཆེན་སྒང་ལ། དེ་སྒོ་ཅིག་ཡོད་རེད་བ། སྒོ་ཆེན་སྒང་ལ་འདུག་སེ་བྱས་ག་རེ་བྲིས་གནང་ཤག་ཞུས་པ་ཡིན་ན། རྫོང་དཀར་ཆོས་སྡེ་དགའ་ལྡན་འཕེལ་རྒྱས་གླིང་གྲྭ་ཚང་འདུག་སེ་བྱས་བྲིས་གནང་ཤག་ད་ནམ་རྒྱུན་ང་ཚོ་ཡོངས་གྲགས་ལ་རྫོང་དཀར་ཆོས་སྡེ་ཞུ་བསྡད་ཀྱི་ཡོད་རེད་བ། ཐོག་མར་ང་རང་གིས་དགོན་པ་འདི་མཇལ་ཡོང་དུས་ཙམ་པ་ལ་སེམས་ལ་ཚོར་བ་ག་རེ་འདྲ་ཞིག་བྱུང་ཟེར་ན། དགོན་པ་འདི་ད་གྲྭ་ཚང་དགོན་པ་ཆོས་ར་འདུ་ཁང་འདི་གི་རྣམ་པ་འདི་ས་སྐྱ་དགོན་པ་གི་ད་རྣམ་པ་ཞེ་པོ་ཅིག་འདུག་ད་ནམ་རྒྱུན་ས་སྐྱ་དགོན་པ་འདི་ཚོ་ཡང་ཅིག་གི་ཚོན་མདོག་དང་ག་རེ་ཡིན་ཅིག་ཡོད་རེད་བ། འོ་འདི་རྣམ་པ་ཞེ་པོ་ཅིག་འདུག་ཨ་ནི་ཁོང་རྣམ་པ་ཚོ་ལ་ད་ཆོས་གྲོགས་རྣམ་པ་ཚོ་ལ་ཕར་ཚུར་བཀའ་འདྲི་ཞུ་ཡོང་དུས་ཙམ་པ་ལ་ཡ། ཨ་ནི་དགོན་པ་འདི་དེ་སྔ་ས་སྐྱ་དགོན་པ་བྱས། ཨ་ནི་ཕྱིས་སུ་དགེ་ལུགས་ལ་བསྒྱུར་བཞག་རྒྱུ་འོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་གསུང་གི་འདུག་དེ་ནས་ད་དགོན་པ་འདི་ཕྱིས་སུ་59ལོ་ལ་ཡ་བཙན་བྱོལ་སླེབས་བྱས་གསར་དུ་བཞེངས་བཞག་པ་དེ་འདྲའི་རྩ་བ་ཉིད་ནས་རེད་མི་འདུག་གནའ་སྔོན་མ་59སྔོན་ནས་ད་བོད་རང་བཙན་མ་ཤོར་གོང་ནས་ཅིག་བོད་ནང་ལོགས་ནས་དགོན་པ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་ལྟ་ཡིན་ནའི་བོད་ནང་ལོགས་འདུག་སེ་དགོན་པ་ཅིག་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་ས་རེད། འདི་གཅིག་བྱས། དེ་ནས་ད་དཔེར་ན་ང་ཚོ་གདན་ས་གསུམ་ཡིན་ནའི་ད་ལྟ་བོད་ནང་ལོགས་ཡོད་རེད་བ། འོ་འདི་ཚོ་འདྲ་བོ། ད་ལྟ་བོད་ནང་ལོགས་འདུག་སེ་བྱས་དགོན་པ་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་དེ་ནས་ད་དགོན་པ་དེ་ཨང་དང་པོ་དེ་ཕྱག་བཏབ་མཁན་སུ་རེད་ཟེར་ནས་ཞུས་པ་ཡིན་ན། དགོན་པ་ཕྱག་བཏབ་མཁན་དེ་རྒྱལ་པོ་ཅིག་ཆགས་བསྡད་ཤག་ད་རྒྱལ་པོ་དེ་སུ་རེད་ཤག་ཞུས་པ་ཡིན་ན། རྒྱལ་པོ་ཁྲི་འབུམ་ལྡེ། རྒྱལ་པོ་ཁྲི་འབུམ་ལྡེ་ཞུ་བ་ཁོང་གིས་ཕྱག་བཏབ་གནང་ཤག་ཕྱག་བཏབ་མཁན་དེ་ད་འདི་བྱས། དེ་ནས་ད་དགོན་པ་གང་དང་གང་ཡིན་པ་ཡིན་ན་ང་ཚོ་སྲུང་མ་ཡོད་རེད་བ། དཔེར་ན་གདན་ས་ཆེན་པོ་འབྲས་སྤུངས་ལ་ཆ་མཚོན་པ་ཡིན་ན་འབྲས་སྤུངས་ཁོ་རང་གི་སྲུང་མ། འབྲས་སྤུངས་སྤྱི་ཡོངས་ཀྱི་སྲུང་མ་ཞུ་དགོས་རེད་བ། ད་འབྲས་སྤུངས་ཚོགས་ཆེན་གྱི་སྲུང་མ་དཔལ་ལྡན་ལྷ་མོ་དང་ཨ་ནི་གཅིག་དེ་ནང་བཞིན་གྱི་གྲྭ་ཚང་སོ་སོ་ལ་ཡ་ཨ་ནི་གཅིག་སྲུང་མ་དང་ཁམས་ཚན་སོ་སོ་ལ་ཡ་སྲུང་མ་མང་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྫོང་དཀར་ཆོས་སྡེ་དགོན་པ་གི་ད་ལྟ་སྲུང་མ་དེ་སུ་རེད་ཤག་ཞུས་པ་ཡིན་ན་མགོན་པོ་ཏྲཀ་ཤ། འོ་འདི་ཆགས་བསྡད་ཤག་སྲུང་མ་གི་ཆ་ནས་བཤད་པ་ཡིན་ན་དེ་བྱས། དེ་ནས་ད་རྫོང་དཀར་ཆོས་སྡེ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་མཁན་ད་རྫོང་དཀར་ཆོས་སྡེ་ཁོ་རང་ལ་གཅིག་ཐུན་མོང་མ་ཡིན་པའི་མཇལ་ཡ་ཡོད་བསྡད་ཡ་ཅིག་ཡོད་རེད་བ། ད་རྟེན་གྱི་གཙོ་བོ་ཟེར་ནས་ཞུ་ཆོག་གི་མིན་འགྲོ། ད་དེ་ག་རེ་ཆགས་བསྡད་ཤག་ཞུས་པ་ཡིན་ན་སྒྲོལ་མ་གསུང་བྱོན་མ་ཆགས་བསྡད་ཤག་ཨ་ནི་བོད་ནང་ལོགས་ཡིན་ནའི་གང་ད་གནའ་སྔོན་མ་སྒྲོལ་མ་གསུང་བྱོན་ཡག་གི་དུས་ཅིག་ཤར་ཡོད་ས་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲ་ཡིན་དུས་སྒྲོལ་མ་གསུང་བྱོན་མ་དེ་རྫོང་དཀར་ཆོས་སྡེ་དང་ཡང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་བསྡད་མཁན་ཅིག་ཆགས་བསྡད་ཤག་དེ་ཡིན་དུས་ད་ལྟ་རྣམ་པ་ཚོ་ད་ཅིག་མཆོད་མཇལ་དེ་འདྲ་ཕེབས་པ་ཡིན་ན་ཐོག་མར་འདུ་ཁང་དང་ཨ་ནི་དེའི་ནང་དེའི་རྗེས་ལ་ཡང་འདུ་ཁང་ཐོག་ཁ་གཟིམ་ཆུང་དེ་བ་ཅིག་༸གོང་ས་༸སྐྱབས་མགོན་ཆེན་པོའི་གཟིམ་ཆུང་མཇལ་ཁ་དེ་འདྲ་འགྲོ་གི་རེད་བ། ཨ་ནི་གཟིམ་ཆུང་གི་འཁྲིས་དེ་བ་ལ་ཡང་ཅིག་སྒྲོལ་མ་གསུང་བྱོན་མ་ད་ལྟ་འདུག་ཅེས་སྐུ་བརྙན་དེ་འདྲ་མཇལ་ཡ་འདུག་འདི་རྣམ་པ་ཚོ་ཡང་ཅིག་མཇལ་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་དྲན་གྱི་འདུག་ལགས་སོ། འདི་ཡང་རྫོང་དཀར་ཆོས་སྡེ་དང་ ནང་ལོགས་ད་ཅིག་མཇལ་ཡག་གི་ད་ཐུན་མོང་མ་ཡིན་པ་ཡོད་ན་མེད་ན་ཅིག་ཆགས་བསྡད་ཤག་འདི་གཅིག་བྱས། དེ་ནས་ད་ད་ལྟ་འདི་དགོན་པ་འདི་ནང་ལོགས་ལ་ཡ་ད་ཡིག་ཆ་འདྲ་པོ་ཆ་བཞག་པ་ཡིན་ན་རྗེ་བཙུན་ཆོས་ཀྱི་རྒྱལ་མཚན་གྱི་ཡིག་ཆ། དགའ་ལྡན་བྱང་རྩེ་དང་སེ་ར་བྱེས་ཀྱི་ཡིག་ཆ་ཡོད་རེད་བ། འོ་འདི་གཟིགས་གནང་བསྡད་ཤག་ཨ་ནི་དགེ་འདུན་གྱི་ད་ཅིག་དགེ་འདུན་པའི་གི་གནས་སྟངས་འདྲ་པོ་ཆ་མཚོན་པ་ཡིན་ན་བོད་ནས་ཡོང་ཕེབས་མཁན་མི་ཉུང་བ་བྱས། ཨ་ནི་ཅིག་ད་ལྟ་ཕལ་ཆེ་བ་དེ་མོན་པ་དང་ནེ་པ་ལི་འོ་འདི་ཆགས་བསྡད་ཤག་ཨ་ནི་སློབ་གཉེར་ཡིན་ནའི་ག་ལ་གང་འཚམ་ཅིག་ད་ཅིག་སྤུས་དག་པོ་ཡག་པོ་ཡོད་པའི་གི་གནས་སྟངས་ཅིག་དང་། ཨ་ནི་དགོན་པ་དེ་སེ་ར་བྱེས་ཀྱི་ཁོངས་གཏོགས་ཅིག་ཡང་ཆགས་བསྡད་ཤག་ཅིག་ད་ལྟ་དེ་དཔེ་ཁྲིད་དགེ་རྒན་ཚོ་ཅིག་སེ་ར་བྱེས་ནས་ཚུར་གདན་འདྲེན་ཞུ་ཡག་གི་གནས་སྟངས་ཅིག་རེད་བསྡད་ཤག་དེ་ད་ནང་བཞིན་གྱི་ད་ལྟ་དེ་ལ་སློབ་པ་སློབ་གཉེར་ད་རྫོང་དཀར་ཆོས་སྡེ་ལ་སློབ་པ་སློབ་གཉེར་ཡང་ཅིག་སྤུས་དག་པོ་གནང་མཁན་འདི་འདྲ་ཡང་འགའ་ཤས་འགའ་ཤས་ཡང་སེ་ར་བྱེས་ལ་ཕར་སློབ་གཉེར་གནང་ག་ཕེབས་ཡག་ལ་སོགས་པ་འོ་འདི་འདྲའི་གི་ཕྱག་སྲོལ་བཟང་པོ་ཡང་ཅིག་ཆགས་བསྡད་ཤག་འོ་འདི་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་དེ་བཙན་བྱོལ་ནང་ལ་ཡོད་མཁན་རྒྱ་གར་ལྷོ་ཕྱོགས་ལ་ཡོད་པའི་གི་རྫོང་དཀར་ཆོས་སྡེ་གི་དགོན་པ་འདི་ཨ་ནི་2004་གི་སྤྱི་ཟླ་12་པའི་ཕྱི་ཚེས་16་གི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་དབུ་འབྱེད་མཛད་སྒོ་གནང་བཞག་པ་ཆགས་བསྡད་ཤག་འོ་འདི་འདྲ་ཞུ་ཡ་གཅིག་བྱས། ལགས་སོ། ད་ངས་ངོ་སྤྲོད་སྙིང་བསྡུས་ཞུས་པ་ཡིན་ན་ད་ག་རང་ཡིན། འདིར་ལྷག་ཙམ་ཅིག་ངས་ངོ་སྤྲོད་ད་ལྟ་གྲ་རྒྱས་པོ་ཡག་པོ་ཅིག་གལ་ཤིང་མེད། དེ་ནས་ང་ད་ལྟ་ང་རང་གི་ད་ལྟ་ཆོས་གྲོགས་ཀྱི་ད་ལྟ་ང་ད་ལྟ་བསྡད་བཅུག་ས་གི་ད་ལྟ་གྲྭ་ཤག་ཡོད། འོ་འདི་ནང་ལ་ད་ལྟ་ཡོད། སོང་ཙང་ངས་ད་རྣམ་པ་ཚོ་ཕྱིའི་ཁོར་ཡུག་འདི་ད་གིན་སྤྱན་འབུལ་ཞུ་དགོས་ཞུས་པ་གཞིར་བཟུང་བྱས་ཙང་ཨ་ནི་ང་ག་ལེར་བྱས་ནས་ཨ་ནི་གྲྭ་ཤག་གི་ད་ལྟ་དེ་ཕྱི་ལོགས་ཐོན་བྱས་རྣམ་པ་ཚོ་ལ་ཡང་ཁོར་ཡུག་འདི་སྤྱན་འབུལ་ཞུ་ཆོག་པ་བྱས། ཨ་ནི་ཁོར་ཡུག་སྤྱན་འབུལ་ཞུས་པ་ལ་བརྟེན་ནས་རྣམ་པ་ཚང་མ་ཐུགས་སྤྲོ་པོ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཡོད་ཟེར་ནས་ཞུ་ཡ་ཡིན། ལགས་སོ། རྣམ་པ་ཚང་མ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཆོག་པ་བྱས་ཞུ་ཡ་ཡིན། ཐུགས་རྗེ་གནང་།